འཇིག་རྟེན་སྒྲོན་མའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་མཛད་པ། མགོན་མེད་སྡུག་བསྔལ་སྐྱོབ་པ་རྣམས་ཀྱིས་ཀྱང་། སངས་རྒྱས་ཚེ་དཔག་མེད་ལ་གུས་ཕྱག་འཚལ། སྤྱིར་བཏང་གླིང་གི་ཡུལ་གྲུ་ལྟ་བུ་ལ་མཚོན་པ་ཡིན་ན། སྤྱན་སྔ་ཤེས་རབ་འབྱུང་གནས་དང་སྤྱན་སྔ་སེང་གེ་ཡེ་ཤེས། དུས་གསུམ་མཁྱེན་པ་དོལ་མོ་རས་པ། བླ་མ་ཀུན་འཛོམས་པ། བློ་གྲོས་རིན་ཆེན་ལ་སོགས་པ་ཕེབས་ཏེ་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་དེ་ཉིད་ཐོག་མར་དར། དར་བ་ནས་བཟུང་སྟེ་ལོ་ག་ཚོད་ཙམ་ཞིག་འགྲོ་གི་ཡོད་ཟེར་ན་ལོ་800་ཙམ་ཞིག་འགྲོ་གི་ཡོད་རེད། བར་དུ་སྐྱབས་མགོན་ཞི་བའི་བློ་གྲོས་ཞབས་སོར་བཀའ་དྲིན་བསྐྱངས་ཏེ་དགུང་ཐོག་གཅིག་གི་རིང་ལ་གླིང་མིར་བཞུགས་པ་དང་། ཐ་མར་སྐྱབས་མགོན་དོན་གྱི་བདག་པོ་ཉིད་ཀྱང་སྐུ་ངལ་ལ་མ་འཛེམས་པར་ཐེངས་གཉིས་ཙམ་ཕེབས་ཏེ་དབང་ལུང་མན་ངག་ལ་སོགས་པ་དཔག་ཏུ་མེད་པ་སྩལ་བའི་བླ་རབས་དམ་ཚིག་གཙང་མའི་ནུས་མཐུ་ལ་བརྟེན་ནས་གདན་རབས་37་པ་སྐྱབས་མགོན་ཆེ་ཚང་སྐུ་ཕྲེང་བདུན་པ་དཀོན་མཆོག་བསྟན་འཛིན་སྐུ་ཚང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་དགུང་གྲངས་75་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་གླིང་མི་གཞིས་བྱེས་མི་མང་ཡོངས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། མགོན་པོ་གང་གི་སྐུ་ཚེ་མི་ཤིགས་རྡོ་རྗེ་ཁམས་སུ་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། ཚེ་རབས་གཏན་གྱི་སྐྱབས་གནས་སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་འབྲི་གུང་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་དགུང་གྲངས་75་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་གུས་པས་གླིང་མི་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། མགོན་པོ་གང་ཉིད་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་གི་ཡོད། ཐུགས་རྗེ་ཆེ། དེ་རིང་གི་དུས་བཟང་འདི་ལ་དཔལ་འབྲི་གུང་བཀའ་བརྒྱུད་ཀྱི་གདན་རབས་37་པ་སྐྱབས་མགོན་ཆེ་ཚང་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུས་པ་དང་ཆབས་ཅིག་ཁོང་གི་མཛད་འཕྲིན་དར་ཞིང་རྒྱས་པ་དང་ཁྱེད་ཀྱི་སྐུ་ཚེ་ཞབས་པད་བརྟན་པ་དང་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན། སླར་ཡང་ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། དེ་རིང་ནང་པའི་དུས་ཆེན་བཞིའི་ཡ་གྱལ་བདག་ཅག་གི་སྟོན་པའི་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་གྱི་ཉིན་མོ་དང་། ལྷག་པར་དུ་རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་རྒྱལ་སྐྱབས་མགོན་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་མི་མཇེད་འཇིག་རྟེན་ཁམས་འདིར་སྐུ་ཡི་མཚན་དཔེ་བཞད་ནས་དགུང་གྲངས་75་ལ་ཕེབས་པའི་རྫོགས་ལྡན་སྐལ་བཟང་གི་ཉིན་མོ་དེར། འབྲི་གུང་བཀའ་བརྒྱུད་ཀྱི་ཆོས་བརྒྱུད་འཛིན་པ་གླིང་མི་ཡུལ་གསུམ་སྤུན་ཟླའི་ཚབ་ཞུས་ནས་མགོན་པོ་མཆོག་ལ་འཚམས་འདྲི་ཞུ་རྒྱུ་དང་། མགོན་པོ་གང་ཉིད་བསྟན་འགྲོའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྲུབ་ངང་འགྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན། དེ་རིང་ཡང་ངས་གླིང་མི་དུད་སྦྲེལ་ཚོགས་པའི་ཚོགས་མི་ཡོངས་ཀྱི་ཚབ་ཞུས་ཏེ། སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཡིད་བཞིན་ནོར་བུ་ཡི་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་དང་། མགོན་པོ་གང་ཉིད་ཀྱི་སྐུ་ཚེ་ཡུན་རིང་དུ་བརྟན་པའི་སྨོན་འདུན་ཞུ། བོད་ཟླ་དྲུག་པའི་ཚེས་4། སྤྱིར་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་དཔལ་མཉམ་མེད་ཐུབ་པའི་དབང་པོས་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་དུས་ཆེན་ཁྱད་པར་ཅན་དང་། བྱེ་བྲག་ཏུ་རང་ཅག་དཔལ་རྒྱལ་བ་འབྲི་གུང་བཀའ་བརྒྱུད་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ཚེ་རབས་ཐམས་ཅད་ཀྱི་སྐྱབས་གནས་བླ་ན་མ་མཆིས་པ། སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཡིད་བཞིན་ནོར་བུ་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་གཟུགས་སྐུ་ཡི་བཀོད་པ་དགུང་གྲངས་75་བཞེས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན། ངས་དད་ལྡན་གླིང་མི་མི་མང་ཡོངས་ཀྱི་ཚབ་ཞུས་ཏེ་མགོན་པོ་མཆོག་གི་ཞབས་ཀྱི་པདྨོར་སྒོ་གསུམ་གུས་ཕྱག་དང་བཅས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མགོན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ཅིང་། མཛད་འཕྲིན་གྱི་ཉི་འོད་འཛམ་གླིང་གོ་ལ་ཧྲིལ་པོ་ཁྱབ་པའི་སྨོན་འདུན་ཞུ་བཞིན་ཡོད། I wish you a very happy 75th birthday to the His Holiness Drikung Kyabgon Chesang Rinpoche la. འབྲི་གུང་བསྟན་པའི་མངའ་བདག་དཔལ་ལྡན་རྩ་བའི་བླ་མ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དགུང་གྲངས་75་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་བལ་ཡུལ་གླིང་མི་གཞོན་ནུ་ཚོགས་པའི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་འབྲི་གུང་ཆེ་ཚང་རིན་པོ་ཆེ་དགུང་ལོ་75་ལ་ཕེབས་པའི་སྐུ་འཁྲུངས་སྐར་ཉིན་མོ་ལ་བྱང་ཨ་རི་གླིང་མི་སྐྱིད་སྡུག་ཚོགས་པའི་ཚོགས་མི་ཚང་མའི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རིན་པོ་ཆེའི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་མགྱོགས་པོ་མཇལ་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། Wishing you a very special 75th birthday, Your Holiness. Your birthday is filled with joy, peace, and happiness. Long live Your Holiness. སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། དཀོན་མཆོག་རིན་ཆེན་གསུམ་གྱི་ནོར་བུ་ཡིན། རྒྱལ་བསྟན་འཛིན་པ་སྤྲུལ་བའི་པད་དཀར་འཆང་། འགྲོ་ཀུན། ཆེ་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། སྐྱབས་སུ་མཆི།